འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ད་ལྟ་ཕྱི་ནས་ལངས་ཡིན། ཨ་ཡོ། ཆུ་ཚོད་8་པ། ཆུ་ཚོད་8་པ་རེད་ད། 8་པ་ལ་ནི་སྐད་ཆ་དྲུག་ཆ་ཤི། ལངས་ཡིན། ད་ང་ཚོ་ཆུ་ཉར་ར་གཉིད་ཡོད་དུ་གུར་ཤོར་ཤོག་སོ། ཨ་ནི། དེ་སང་གཉིད་སྐྱིད་པོ་ཟ་མ། Good morning ཨ་མ། Good morning. ཨ་ནི་ཡར་ལངས་ཡིན་པ་ཡ། ད་ང་ཚོ་སླེབས་དུས་སྐབས་སུ་དེ་ནག་ཁུང་ཆགས་ས། ད་དེ་ཨེ་རི་ཡ་སླེབས་དུས་སྐབས་སུ། ཨ་ནི་ཟུར་ཚང་མ་ཅི་མཐོང་མ་ས། བིའུ་ཅི་མཐོང་མ་ས་ཡ། ངས་ག་ག་ལབ་ཡིན་པ། ཨ་མ་ཉིན་གུང་འགྲོ་ཡིན་ད་བིའུ་དཔེ་ཡག་པོ་ཡོད་ས་རེད་ལབ་ཡིན་པ་ཡ། འོང་འགྲོ་ལ་རེད་འགྲོ་རེད་དོ་ཨ་ལ་སི་མང་ཆ། ཨ་ནི་ཅི་མཐོང་མ་ས་ཁ་ཅིག་ལ། ཆུ་ཚོད་4་པ་5་པ་ལ་དགོང་དག་ཆ་འགྲོ་འདུག་ཡ། ད་ད་ཅིག་ཡར་ལངས་ཡིན་པ། ཨ་འདི་ག་ལ་ཨ་ཅེ་མི་གི་ལི་ཝིང་རུམ་ནས་ཕར་ཤེལ་སྒོ་བར་དུ་བིའུ་སྙིང་རྗེ་ཡ། ཉི་མ་མོ་ཨ་ཅེ་མི་ལའིབ་འདྲ་བོ་སླེབས་དུས་སྐབས་སུ་སྟོན་གྱི་ཡ་ཡ། ཨ་མ་ཡོད་སྙིང་རྗེ་ཡ། ད་ད་ཅིག་ལངས་ཡིན་པ། ཡར་ལངས་ད་ལྟ་ཡིན་པ། Oh my God བིའུ་ཨེ་འདི་སྙིང་རྗེ་ངས་ལྟ་འོང་གི་འདུག་ད། Oh my God རེད་ཤི་ད། ཨ་མ་བིའུ་མཐོང་སོང་། ཨོ་ལ་ལ་རེད་ཤི། ཡིན་ད། དེ་བིའུ། Oh my God, look at this. ཨེ་འདི་སྙིང་རྗེ་མོ། ཨ་མ་བིའུ་དེ་འདྲ་སྙིང་རྗེ་འདུག་ཚང་མ་དཀར་པོ་དཀར་རྐྱང་ཞིག་དང་དགོང་དག་མཐོང་དགོས་རེད་མ་ཟད་སླེབས་དུས་སྐབས་སུ་ད། དེ་ཨ་མ་མ་བིའུ་དཔེ་སྙིང་རྗེ་མོ་འདུག་བ། ཏི་པེད་ཁ་ཆུ་འདྲ་བོ་འདུག་ད། ཝིན་ཊར་ཐུ་ཏི་པེད་རེད་ད་ལོ། ཝིན་ཊར་ཐུ་མ་ད་ཝ་ལིས། ཝ་ལིས། དེ་ཏི་པེད་འདྲ་བོ་ཡོད་རེད་ལ། དེ་ཏི་པེད་འདྲ་བོ་ཡོད་ད་བ། ཅི་མི་ལ་ཡ། ང་ཚོ་ཡ་བྷི་རེག་ཕ་སི་ཟ་ཡ་ཡིན་ཏེ། ག་ག་གི་བྷི་རེག་ཕ་སི་བཟོས་ས། བྷྲེཌ། ཨམ་ལེཊ་ཤ། ང་ཚོ་འདི་ཟ། ཨ་ནི་ང་ཚོ་ཐོན་ཡིན་པ། ག་ག་བྷི་རེག་ཕ་སི་ཟོས་ར། ངས་དེ་དོ་ལོ་གྲ་སྒྲིག་བྱེད་ཡིན་པ། དེ་རིང་འགྲོ་ཡ་ཁ་ཅིག་ག་ག་ཅིག་བྱེད། ངས་ཁ་ཅིག་ཏེ་སང་ཁ་ཅིག་ང་ཆུ་མེད་རེད། ཆུ་མེད་རེད། ཏེ་སང་ཁ་ཅིག་གངས་ཤུད་བཏང་ཡ་དོ་ལོ། ཨ་ཕ་ཁ་ཅིག་གངས་ཤུད་བཏང་ཡ་དོ་ལོ། དེ་ནང་ལ་མིག་ཤེལ་དང་ཚང་མ་ཡོད་རེད། ཞྭ་མོ་རིགས། ཁ་ཅིག་ང་ཚོ་གསུམ་གྱི་ཧང་གོ། གང་ག་ཅིག་ཧང་གོ། འདི་རེད། ད་ངས་འདི་གྲ་སྒྲིག་བྱེད། ད་ང་ཚོ་འདི་གྱོན་འགྲོ་ཡ་ཅག་པ་རེད། ཐོན་འགྲོ་ཡ་ཡིན། གི་ཐང་གི་ང་མཆོད་མེ་དང་བྱས་པ་ང་། མཆོད་མེ་ཕུལ་ཡིན་ལ། མཆོད་མེ་ཕུལ་ཡིན་ང་། ཁོ་ཡིན་ཆི། ཆ་གསུམ་ཚེ། ཨེ་གོ། ཡ་ག་ཡེ་ས་ང་ཚོ་ནང་ནས་མར་ཐོན་ཡིན་ཏེ། བིའུ་དུ། OMG རེད་བིའུ་དུ། ཡ་འགྲོ། དེ་ས་རེ་ཌི། དེ་ས་རེ་ཌི་སུ་ད། ཨོ་ད་འགྲོ་འགྲོ་གི་འགྲོ་གི་བྱས་མ་ལེ་ཚོད་རེད། གང་ཡ་ག་ལ་ཡོད་རེད་མ། ཁོ་འདི་ཆི་དེ་ལང་ཀ་ལ་ཡོད། ག་ག་དེ། ད་ཁོ་ང་ཚོ་བཱས་ནང་འགྲོ་ཡ་ཕྱིར་ར། དེ་ཕྱིན་ནས་མོ་ཊ་ནས་ཁོ་གངས་ཤུད་བཏང་ཡ་དེ་ཡ་ཁྱེར་སླེབས་སོང་དེ། ཨ་ནི། ད་ག་ག་ཡིན་ལབ་ན། མོ་ཊ་ནང་ག་ཚོད་འགྲོ་གི་འདུག་བཱས་ནང་འགྲོ་ན། ཨ། སྐར་མ་15་འགྲོ་གི་འདུག་ལབ་ཟེར་ཡ། ཨ་ནི་བཱས་ནང་ད་སྐར་མ་ག་ཚོད་ར། ད་ག་ག་ཡིན་ལབ་ན་མོ་ཊ་ནང་འགྲོ་བཞག་གོ་ལབ་ཟེར་ཡ། དེ་ལ་ད་གང་ཨེ་འདྲ་ཐུག་པོ་འདུག་ད། ཡ། གུང་སེང་ཉིན་མོ་ར་ཨ་ནི། ཁ་ལོ་རེད། བུ་སུ་ཏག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 ་ཡོད་མི་ཧ་བ་མེད་ར། ང་ཚོ་སྡེ་བ་གསར་བ་ར། ཨ་མ་བིའུ་དང་ཡིན་ཇ་ལ། སྡེ་བ་ལེན་དང་པོ་ནི་ཀེ་སུས་འགྲོ་དུ་ཀེ། ན་ང་ཚོ་འགྲོ་དེ་ཡོ། ག་ག་དོ་ལོ་ཕུལ་གྱོན་རེད། གངས་ཤུད་པ་དེང་སང་དོ་ལོ་ཕུལ། གངས་ཤུད་བཏང་ག་འགྲོ་རེད་དེ་རིང་ར་མ་མ། དེ་ཁོ་ར་ཁོ་ར་ལོག་སོན་ཁྱེད་དེ་ཤི། ལིང་། ཧོའི་ར་ལིང་། ལུག་གང་གང་། ང་ཚོ་ནི་མ་འགྲོ་དེ་ཡ། མ་ང་ཚོ། ཡོན་ཏན་ཡིན་ཇི་ཏུ། Oh my God. ག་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 འགྲོ་དེ་ཤི། འདི་ཡིན་ཇི་ཏུ། So guys, ད་ང་ཚོ་ཐོན་དེ་ཡོད་ར། ད་མོ་ཊ་ནང་ཐོན་ཤག་ག་ཅི་ལབ་ན་ད་བྷས་དེ་ཏིས་ཀོམ་པི་ལི་ཀེ་ཊི་ཡོད་བསམ། At the roundabout, take the first exit onto Glismattenstrasse. དེ་ནས་སྐར་མ་15་ཙམ་འགྲོ་དགོས་འདུག་ར། ཨ་ནི་ཨ་མ་བིའུ་ཨིན་དྲི་སྙིང་རྗེ་མོ་འདུག་གས། ཨ་ནི་ཡ་ན་ང་ཚོ་ཐོན་དུས་ད་ང་ཚོ་སྟོན་འོང་ལོ་རྗེས་ལ། ར་ཡ། ང་ཚོ་མོ་ཊ་ག་ལེ་ག་ལེ་བཏང་བི་ཌིའོ་བིའུ་སི་ལེན་གི་ལེན་གི་ཀེབ་ཅར་བྱེད་བྱེད་བྱེད་ཡོད། ཝ་ནི་ཨིན་ཇི་མོ་ཊ་བྲེལ་ལ་ར་ཞིག་འདུག་ག་ག་ཡི་ཟུར་ལ་བསྡད་ར། ཟུར་ལ་བསྡད་ར་ཡིག་ཆའི་པུ་ར་ཡ་གང་བཏང་རེད། ང་ཚོ་ཡ་ག་ལེ་ག་ལེ་བིའུ་པར་རྒྱག་གི་རྒྱག་གི་སླེབས་བསྡད་ཡ། གནམ་གཤིས་ཨིན་ཇི་ཡག་པོ་འདུག་ཨ་ནི་གངས་བཏང་ས་ཆ་ཡོད་སྙིང་རྗེ་ཁ་ཁོ་པུ་ར་ཡ། ཨ་ནི་ཉི་མ་བེ་ཤར་ཡོད་ཡོད་ཞིག་ན་ཚོ་ཨེ་འདྲ་ད་ཕྱི་ལོགས་ད་གྲང་མོ་ཡོད་ཅེར་ང་ཚོ་མོ་ཊ་ནང་བསྡད་ར་ཞེ་དྲག་ཧ་འོང་འདུག་ཡ། ཡིན་ན་གནམ་གཤིས་ཡོད་ཡོད་ཡག་པོ་འདུག་ཉི་མ་ཨེ་འདྲ་ཡག་པོ་ཤར། པར་ཀིང་འདི་དང་བཞག་པ་ཟེར། འདི་དང་པར་ཀིང་། ལེས་ཏེ། So guys, ད་ང་ཚོ་སླེབས་སོང་འདི་པར་ཀིང་དེ་བཞག་ཡིན་པ། ད་དེ་ནི་ཡང་འདི་ག་ལ་འགྲོ་ཤི་སྟེ། སེལ་བན་ལའོ་ར་གློག་ག་ལ་ཏར་གུ་ག་ལ་ཀི། དེ་འདི་ག་ལ་འགྲོ་ཤི། ཨ་ལེ་ལྟོ་ཡིན་པས། ད་ང་ཚོ་འདི་ནས་ཡར་འགྲོ་ཡིན་གོམ་པ་རྒྱག Let's go. So guys, ད་ང་ཚོ་ས་ཆ་དེར་འབྱོར་སོང་། ད་འདི་ལུང་པ་གི་མི་ཚང་མ་འདིར་ཤག་ཁ་ལོ་རེད། རི་ག་ལ་ཤི་ཧྥ་རན་བཏང་གི་མང་དྲགས་འདུག་ཨ་མ། བཱས་ཏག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 ་གཉིས་གསུམ་ཞིག་ལས། ཚང་མ་རི་ག་ལ་གངས་ཤུད་བཏང་ག་འགྲོ་ངེས་ཤག So yeah, we are on the way. ཨ་ནི་ཡ་ཏིས་པར་ཀིང་ནས་ཡ་ཏིས་གོམ་པ་རྒྱག་དགོས་འདུག་འདི་ནས་ཡ་ནི་ད་སེལ་བན་འགྲོ་ཡ་འདུག So ཡ་ང་ཚོ་འགྲོ་དེ་དེ་སང་། ད་ང་ཚོ་སླེབས་སོང་། ཡ་གའིས་ད་ང་ཚོ་འགྲོ་དུས། ཡེ། བ་ལ་བ་ལ་ལོ་ལ་ཨ་པ་བ་ལ། ལྟོས་རེད་ཅི་ནི། ཡ་ད་ང་ཚོ་འགྲོ་དུས་ད། ཊི་ཀེ་ཊི་ཏོ་ཚ་ཡིན། ཊི་ཀེ་ཊི་ཡ་ཨེ་འདྲ་ཤག་སྒང་ལ་རྩེད་མོ་རྩེ་ས་དེ་ལ་གཅིག་པུ་འགྲོ་ཡིན་པ། ང་ཚོ་ཨེ་འདྲ་གངས་ཤུད་ཞེ་ན་ཚ་པོ་བཏང་ཡ་དེ་ལ་འགྲོ་མེད། ཞེ་ན་ཚ་པོ་བཏང་ཡ་དེ་ལ་འགྲོ་ན། ཉི་མ་གཅིག་ལ་སྒོར་མོ་69་རེད་ཤག་ར། དཀྱིལ་མ་ལ་གཅིག་རྩེད་མོ་རྩེ་བསྡད་ས་བརྗོད་ལ་ས། ད་ང་ཚོ་གངས་ཤུད་ཞེ་ན་ཚ་པོ་བཏང་ཤེས་གོ་མ་ར། ཨ་ནི་ཧབ་ཏག་ཡོད་ན་སྒོར་མོ་11་རེད་ཤག་མི་གཅིག་ལ་མི་རྒན་པ་ལ། ཨ་ནི་ཧབ་ཏག་མེད་ན་སྒོར་མོ་22་རེད་ཤག་ང་ཚོ་ལས་རེད་བུལ་རེད་མི་འདུག་བས། འདི་ཡ་རེད། ཡ་ད་འགྲོ་འགྲོ་ཞོན་གི་ཞོན་གི། ང་ཚོ་ག་ཚོད་ལས་སུ། སྐྱོ་ཞིམ་ཚ་རེད་ལི་ད། ཡ་ད་ང་ཚོ་འགྲོ་ཡ་འདུག་ད། ཧུར་ལ་འགྲོ་འདུག་ད་འདི་མགྱོགས་པོ་འགྲོ་འདུག་འདི་ནས། ད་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 ད། དེ་ས་རྒྱག་འགྲོ། འགྲོ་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 འགྲོ། ཨ་མ་ཤི་བ་ལ་ཀུ་ཅུ་སུ་ཨ་ཕ་མ་གུ་རུ་པ་ཆེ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 ། ང་ཚོ་བར། Oh my god. ཨིན་དེ་ཉིན། ལེས་ད་ལེས་ད་ལེས་ད་གང་ལེས་ད། རིག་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 ལེར་ད། ཨིན་དྲ་དང་པོ་ཨིན་དྲ་དང་པོ་ཨིན་དྲ་དང་པོ་དེ་ས། དང་པོ་སྙིང་རྗེ་ག་ཁྱེར། སྐྱེས་ཏེ། མཐོན་པོ་སླེབས་འདུག་ཨ་མ་ང་ཚོ། Oh my god. ཚུར་ཤོག་ད་ཡ་རེད་མོ། ཁ་ཅིག་ག་ལེ་དོ་སྡོང་པོ་ག་ལ། ཨོ་མ། ཨིན་དྲ་ཞིམ་ཚོ་ཟེར་ཤོག་དཀོན་མཆོག་གསུམ་ལྟ་དོ། ཨིན་དྲ་ཞིམ། ཨིན་དྲ་མཐོན་པོ། ཨོ་མ་བིའུ་ལྟ་དོ། Oh my god. ཨིན་དྲ་མཐོན་པོ་ལ་ཤི། ད་ང་ཚོ་གང་ལས་ད་རུང་འགྲོ་ཡ་འདུག་ཀྱེ་ཞུ་འགྲོ་ཡ་འདུག་ད་ཀྱེ། མཐོན་པོ་ཞུ་ལ་ང་ད་དེ་སླེབས་ཚར་སོང་བསམ་སོང་ད། ཨ་མ། གུ་རུ་རིན་པོ་ཆེ་མཁྱེན། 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 ཨ་མ་སྙིང་རྗེ་ད་དེ་གང་ཞུ་གནང་ས་ཨ་མ་ཀྱེ། ད་གང་ཞུ་གནང་ས་སླེབས་སོང་། ནང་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 མ་ནང་། ཚང་མ་གཅིག་པ་རེད། སྙིང་རྗེ་ད་ད། Oh my God, look. འདི་སྙིང་རྗེ་འདུག་བ་པ་རེད། ད་ང་ཚོ་སླེབས་ཏེ་གང་ཞུ་གནང་ས་རྩེད་མོ་རྩེ་ས་སླེབས། པ་པེ་ཡག་པོ་ད། སྐྱིད་མདོག་ཁ་བྲལ་འདུག་ད་ད། Oh my God, look. དེ་མི་ཚོ་ག་ལེ་སྙིང་རྗེ་འདུག་ད་ད། ད་ད་སྤུ་གུ་ཆུང་ཆུང་འདུག་ད། དེ་དེ་ལྟ་འོ་གི་དེང་སང་ཅིག་ལྗང་གོ་དེ་དེ་ལག་པ་དེ་དེ་ད་མའོ་དེ་གི། ཅི་ལག་པ། ཡ་གི་ཧོར་པི་ཤན་པ་ང་ཚོ་ཚ་བ་ཧོར་ཚི་ཚ་བ་གང་ལ་ཡི་གྲང་མོ་མི་འདུག་ཡ། ཡིན་ན་ཡ་གི་ཧོར་པི་ཤན་པ། ད་ང་ཚོ་ག་ཅི་ཡིན་ལག་པ་ད་ལྟ་དེ་ལ་འདི་མི་འདུག་ག་ས། གང་ཞུ་བཏང་ས་འདྲ་བོ་འདི་རྩེད་མོ་ཡོད་རྩེ་ས་འདྲ་བོ་འདི་རེད་མི་འདུག་ཚང་མ་ཡོད། འདི་རྐང་པ་གི་བཏང་ངེས་འདྲ་བོ་ཞིག་དེ་ངའི་རྒྱབ་ལོགས་མཐོང་གི་འདུག་ཆེ་ཡ་རྒན་པ་འབྲིང་ང་ཚང་མ་འདི་བཏང་གི་འདུག་ཡ། འདི་བྲེས་ནི་བཏང་ངེས་འདྲ་བོ་དང་འདི་ཞེ་དྲག་མི་འདུག་སྡེ་བ་ལ་ཡོད། ཨ་ནི་ད་ཁོ་འཛིན་གྲྭ་ཨ་ནི་འདི་འདིར་ཤག་གར་ས་ད་ག་ག་གི་དེང་སང་ཤི་ག་ཅིག་སློབ་གྲྭ་ལ་བླུགས་ལ་ས། སློབ་གྲྭ་ལ་ན་ད་ཆུ་ཚོད་2་དེ་འདྲ་ང་ཚོ་དེ་ལ་དགེ་རྒན་མཉམ་དུ་ལ་སྦྱང་ཡས་བཏང་ཡས་འདུག་ར། ཨ་ནི་ད་འོན་ཏེ་བཏང་ཤོག་སོང་གཞན་པ་ང་ཚོ་དེ་ཅི་ང་བྱས་མི་འདུག་ཨེ་འདྲ་བྲེས་ནི་འགྲོ་ཡ་རོགས་འདྲ་རྩེད་མོ་རྩེ་ཡས་འདྲ་མི་འདུག་ཚང་མ་དེ་པི་ལེན་རེད་ཤག་ར། ཨ་ནི་ཚང་མ་འདིར་ཤག་སྤུ་གུ་ཚང་མ་སློབ་གྲྭ་འགྲོ་སྦྱང་དུས་དེ་ར་རྒན་པ་ཚང་མ་གང་ཞུ་བཏང་དེ་ཤག་ལངས་དེ་རུ་རེ་ཞོག་ཚོགས་འདུག་ཡ། ཨ་ནི་ཡ་ད་ཁོ་ཕ་ག་ལ་ཊི་ཀེ་ཊི་གཏོང་ས་དེ་ལ་ང་ཚོ་འདི་ཕྱིན་པ་སྐད་ཆ་དྲི་ག་འགྲོ་ཡིན། སྤུ་གུ་སློབ་གྲྭ་ལ་བཏང་ན་ག་འདྲ་ཡོད་ལབ་ནས་སྐད་དྲི་ག་འགྲོ་ཡིན། ཨ་ནི་ཆུ་ཚོད་2་ལ་སྒོར་མོ་160་ཤག་ར། འདི་ག་ལ་ཁོ་བི་གི་ནར་ར། ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ལ་185། ང་ཚོ་ཆུ་ཚོད་2་དང་ཕྱེད་ཀ་ཁོ་ལ་བསླབ་པའི་འགྲོ། ཀི་ལཱ་སི་ལེན་བཞག་ཡིན། ཁ་ཅིག་ལ་ང་དེ་ཅི་གང་བྱས་མི་འདུག་ར། ཨ་ནི་ཁོ་དེ་ཤིང་འདུག་ར། རྗེས་མ་ཡང་སློབ་གྲྭ་ནས་ཁྲིད་དུས་སྐབས་སུ་ཡང་མ་ཤེས་ན་དེ་དེ་ཡོད་ར་ལབ་ཀྱི་འདུག་ཨིན་ཇི་སྤུ་གུ་ཚང་མ་ཤེས་ཀྱི་ཡོད་ར། ང་ཚོ་ལྷག་བསྡད་ཆོག་བ་ལ། འདི་ཕྱིན་ནས་ཁ་ས་དེ་ཤིང་ན་ཡག་པོ་ར་ལབ་ཀྱི་འདུག་ང་ཡང་འདི་མང་པོ་གོ་མྱོང་ར། འོ་དེ་ཕྱིན་ད་ངས་དེ་རིང་ད་ས་དེ་རི་བར་དུ་དེ་ཡར་སླེབས་ཚར་རེད། ཊི་ཀེ་ཊི་གཏོང་ར། ཨ་ནི་ག་ག་ཡི་འགྲིག་གི་རེད་ལ། ད་ང་ཚོ་ཊི་ཀེ་ཊི་ཁོ་དེ་དགེ་རྒན་གླ་བཞག་གོ་ལ། ཨ་ནི་ཁོ་འདི་ག་ལ་བི་གི་ནར་ར། ཨ་ནི་ཁོ་དགེ་རྒན་པི་རའི་ཝེ་ཊི་ལས་ཡིན་པ། ཁ་ཅིག་ལ་གུ་རུབ་ནང་ལ་ཁག་པོ་ཡོད་རེད་ལ། བི་གི་ནར་ཡིན་ན་ཡོ། བི་གི་ནར་ཡིན་ན་ཁག་པོ་ཡོད་རེད་ལ་ས། ཨ་ནི་དེ་ཕྱིན་ནས་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་ཁ་ཅིག་ཁོ་ལ་པི་རའི་ཝེ་ཊི་དགེ་རྒན་གཅིག་གླ་བཞག་ཡིན་པ། མང་ཆེ་བི་གི་ནར་མང་ཆེ་པི་རའི་ཝེ་ཊི་གླ་གོ་རེད་ལ་ས། ང་ཚོ་གླ་བཞག་ད་ད་ལྟ་ང་ཚོ་ཆུ་ཚོད་དང་པོ་ཕྱེད་ཀ་ལ་མ་གཏོགས་མི་འདུག་འོ་དེ་ཡོ། པི་རའི་ཝེ་ཊི་དེ། ཁ་ཅིག་ཁོ་ཚོ་གུ་རུབ་གུ་རུབ་འགྲོ་འདུག་ཨ་ནི་ཆུ་ཚོད་དང་པོ་ཕྱེད་ཀ་བར་དུ་སྒུག་ད་ཆུ་ཚོད་ཕྱེད་ཀ་སོང་ཡིན་ས། ད་རུང་ཏིས་ད་ང་ཚོ་ག་རེ་བྱེད་འོ་ན་སོང་ད་བྱེད་དམིགས་བསལ་མི་འདུག་ར། སྤུ་གུ་ཚོ་ཨིན་ཇི་སྤུ་གུ་ཚོ་ཨེ་འདྲ་དེ་ངས་བཏང་གི་འདུག་ཁྱོད་རང་ཨ་མ་ཧང་སང་ཡ་ཤག་དེང་སང་ལས་ཆུང་བ་དེ་ཚོ་ཨེ་འདྲ་ཞེད་སྣང་བཏང་གི་འདུག་ཨ་ནི་ཡ་ད་ང་ཚོ་སྒུག་དུས་ད་ཨིན་ཕོར་མེ་ཤན་ཚང་མ་སྤྲད་ཡིན་བསམ་གི་འདུག་ད་ངའི་རྒྱབ་ལོགས་མཐོང་གི་འདུག་ད་ཚང་མ་ཨེ་འདྲ་བཏང་ངེས་ཤག་ད་ང་ཚོ་ད་གང་ཅི་རོ་བཏང་བཞིན་དུ་ཅོག་ཙོ་རོ་བཏང་ཡ་ཤག་ཨ་ནི་ཡ་གང་ཤུ་ཅ་ལག་འདི་ཅི་གང་ཁྱེར་ཡོད་མ་ད་ང་ཚོ་ཡ། དུག་ལོག་དང་གཅིག་པུ་ཁྱེར་ར། ཨ་ནི་དེ་སི་ལའི་ཌིང་དེ་གཅིག་པུ་ཁྱེར་ཡོད་ར། ཨ་ནི་ཤི་སྦྱང་ག་རེ་གང་ཤུ་བཏང་དུས་སྐབས་སུ་དགེ་རྒན་མཉམ་དུ་འགྲོ་དུས་སྐབས་སུ་ཡང་རྐང་པ་ལ་ག་རེ་དེ་དགོས་འདུག་ཧང་གོ་དེ་དགོས་འདུག་ཨ་ནི་ཧེལ་མེ་ཊི་དགོས་ར་ལ་ཟེར་ཡ། འདི་ཚང་མ་ཡང་གཡར་དགོས་འདུག་དེ་ནས་ད་ང་ཚོ་རྗེས་ལ་གཡར་ར་ཡིན། ཆུ་ཚོད་དང་པོ་ཕྱེད་ཀ་ཟིན་འགྲོ་ཡོད་དུས་གཡར་ར་ཡིན་པ། འོ་དེ་རེད། ད་ང་ཨིན་ཕོར་མེ་ཤན་དེ་ཁྱེད་ཚོ་ལ་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྤྲད་ཡིན་ར། ཡང་མེད་པའི་སྡེ་བ་སླེབས་དུས་སྐབས་སུ་ཡང་ཁྱེད་རང་ཚོ་ག་རེ་ག་རེ་འཁྱེར་དགོས་མེད། རྐང་པ་ལ་ག་རེ་དེ་འཁྱེར་དགོས་འདུག་ཧེལ་མེ་ཊི་འཁྱེར་དགོས་འདུག་ཨ་ནི་གལ་སྲིད་གང་ཤུ་བཏང་ཤེས་མཁན་དེ་འདྲ་ཡིན་ན་ཨ་ནི་ལག་པ་ཟིན་མེད་དེ་འཁྱེར་ན་ཡག་པོ་ཡོད་ལབ་ཀྱི་འདུག་ད་ཁོ་བི་གི་ནར་ར་འོ་དེ་ལག་པ་ཟིན་མེད་དེ་དགོས་མ་རེད་ལབ། དགེ་རྒན་ཡོད་རེད་ལབ་ར། ཨ་ནི་ཧང་གོ་དང་གང་ཤུ་རྐང་པ་ལ་ག་རེ་དེ་གཅིག་པུ་ཧེལ་མེ་ཊི་དེ་གསུམ་ཡོད་ན་འགྲིག་གི་ལབ། སོ་ཡ་ད་ང་ཚོ་དེ་ད་ཉི་མ་ད་ཨིན་ཏྲེ་ཡག་པོ་ཤར་འདུག་ད་ཨིན་ཇི་སྤུ་གུ་ཚོ་ཨིན་ཏྲེ་ཞེད་སྣང་བཏང་གི་འདུག་ཁྱོད་རང་ཧ་མ། ད་གང་ཤུ་བཏང་ས་སླེབས་སོང་། ད་དེ་ལ་ད་དཀོན་མཆོག་གསུམ་གང་ཤུ་བཏང་མ་ཤེས་ན་ངོ་ཚ་ཡ་དེ་འདྲ་རེད་འདུག་ད་སྤུ་གུ་ཆུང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 ་ལོ་2-3་དེ་འདྲ་གང་ཤུ་བཏང་གི་འདུག་ར་ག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 ་ད་ཡ་ཡི་ཚེར་ཤ་ག་ག་ཅི་ག་ག་ག་ལོ་གོ་ཡོད་ལེ་ཤེས་ལ་སྟེ་ག་ག་ལ་རྐང་པ་ལ་ག་རེ་དེ་ཀིར་ང་གཉིས་བཏང་གི་ཡིན་ཅི་ཡིན་ཅི། ཨེ་འདྲ་སྤུ་གུ་ཆུང་ཆུང་བཏང་གི་འདུག་ཤིན་ཏང་ལི་དཀོན་མཆོག་གསུམ། ཏུ་ཏུ། ག་འདྲ་ཚ་བོ་བཏང་ལི་ཏུ། སྨྱོན་པ་རུ་ཞིག་ཡིན་གྱི་འདུག་ཁོ་ཚོ་སུ། ཨ་ར་ཅིག་ད་མེད་དེ་ཨ་གར་ད་དེ་འདི་ཚང་མ་རྐང་པ་ནས་སྐོར་ད། ཁ་རེ་དེ་གང་ཟེར། འདི་ཡིན་གྱི་འདུག་ཡ། ད་ང་ཚོ་དེ་ཧང་གོ་ཡར་ག་འདི། ཨ་མ་ལྟ་ད། ཡིན་ད། ཡེ། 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 ག་ཡང་གྱུར་རིས། ད་ག་ག་ཡོད་བཏང་ཡིན་པས། ཨ་མ་ཡ་ཡ་འགྲོ་སྟངས་ལས་མ་ག་ལས་ཁ་སི། ཚར་གཉིས་ཡར་ལོག་རྒྱག་སི་ལོ། ཚར་གཉིས་ཡར་ལོག་རྒྱག་སི་ག་ཨོ་མའི་གོཌ། ཁུ་བོར་བརྡབ་ཚའོ་ས། ཏན་ད་བ་ཏན་ད། གང་བཏང་ནས་ག་དེ་སང་སྐྱིད་པོ་དེ། ཨ་ཕ་ཡག་པོ་བཏང་ཟེར། ཨ་ཕ་ངན་པ་བཏང་མ་ཟེར། དེ་སང་ངན་པ་འདུག་ཨ་ཕ་ངན་པ་འདུག་དེ་སང་ཡག་བཏང་། ཡ། དེ་སང་ད་ཅི་རེད་མ་སོང་ད་དངོས་གནས་རེད་མ་སོང་། ཁོ་དེ་རྐང་པ་དེ་ན་ཡོད་འདུག་འགྲོ་ལ་སི་ཡ། ར། མ་རེད་འོ་ད་ཨ་མ་འཐེན་འདྲི་རྒྱུ་ར། དངོས་གནས་ཁོ་ར་ཁོ་ར་བཏང་དུས་སྐབས་སུ་རེད་མ་སོང་ད་ཅི་ཡོད་ཡག་པོ་བཏང་དེ་སང་། ཁྱོད་རྒན་ལགས་ལབ་ཀྱི་རེད་བ། ཁྱོད་ར་ལམ་སང་ཤི་ངེས་ཤ་ཧ་འུ་འདུག་བཏང་། རྒྱུག་པ་བཙུགས་རྒྱུག་པ་བཙུགས། དེ་སང་ག་འདྲ་བྱུང་། ཤི་ཏིས་བཏང་ཤུ་ས། ད་འདི་རྒན་ལགས་ལབ་གི་ར་དེ་ལས་མང་ཤི་གི་ལོ། ད་ང་ཚོ་དུས་ཚོད་ཡོད་ར་ཁོ་དེ་ག་པེ་རེག་ཊིས་འགྲོ་ཆེད་དེ་ར། དེ། པ་པེ། ཤིང་བཙུགས་ཤིང་བཙུགས་ཤིང་བཙུགས། ཁོ། Good job, mommy. ཝེ། དཔེ་ཧུ་ཐང་སྟ་མ་མ་ལུ་ལུ། ཨ་ཇི། འདི་སྙིང་རྗེ་མོ་ལྟ། འདི་སྤུ་གུ་མང་པོ་བཏང་འདི། དེ་འདྲའི་ས་ཆ་སྙིང་རྗེ། དེ་ས་ཁོ་ཨོ་སི་བཏང་གི་འདུག་ད་དཀོན་མཆོག་གསུམ། ད་ཁོ་ར་ལབ་ན་ད་ཡོད་ཡག་པོ་ཤིང་སར། ཁོ་ཡོད་གྲ་མ་བཏང་གི་འདུག་ལག་པ་གཡུག་འདི་ས་ཁོ་ཏིས་སྐྱིད་པོ་བྱུང་ཤག་ད་གིན་ད་རྐང་པ་ན་གི་འདུག་རླུང་ཟ་ན་མ་དངུལ་འཕྲོ་བརླག་རེད་ཤག་ས་ག་རེ་ཡིན་ཟེར་བའི་བཀའ་རྒྱུ་གོ་ར་ཤག་རླུང་ཟ་ནི་ཡོད་རྐང་པ་ན་འདུག་ཨ་ཧང་གོ་འདི་གི། ཨ་ནི་ད་ང་ཚོ་དངུལ་སྤྲད་ཚར་ར་དངུལ་འཕྲོ་བརླག་རེད་ཤག་ཟེར་ཧའོ་སོ་མི་ཆེན་པོ་འགྲོ། ད་ད་ལྟ་ཁོ་ཏིས་ཏིས་བཏང་ཤེས་ཀྱི་འདུག་ཡ་ངས་རོགས་པ་བྱིན་ཏིས་གང་ཏིས་ཨ་ནི་ཐུར་ནི་མ་ཡོད་ཐུར་ནི་མ་ཏིས་བཏང་ཅིག་ཡིན་པ། ད་ཁོ་ཁིབ་ད་ཆ་ཤུ་བས་ག་ག་གི་ཡ་བར་སེང་ཏིས་དེ་འོ་ས་སྟོང་འདྲ་བོ་ཅིག་བྱེད་དགོས་ལ་ཟེར་ཁོ་མེད་ལ་སོས་ང་བཏང་ཡིན་ལ་ཟེར་ད་ཁོ་དགའ་ཤི། འདི་རེད་ཤག་གང་ཞུ་བཏང་ཨིན་འདྲ་མང་པོ་འདུག་ཨ་མ། ད་སོ་སོ་གང་ཞུ་བཏང་མ་ཤེས་ན་ངོ་ཚ་ཡ་དེ་འདྲ་རེད་ཤག་སྤུ་གུ་ཆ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 ུ་དེ་བཏང་གི་འདུག་ང་ཚོ་བྷི་རེག་ལེན་ག་ལེན་བྷི་རེག་ཁེ་རོ་ཊི་ཀེག་ཟ་ཡ་ད་ཁོ་ལབ་མ་རེད། ཡ། ད་ད་དེ་གང་ཤེས། ས། ད་འདྲེས་ད་ཆུ་ཚོད་2་དང་ཕྱེད་ཀ་འགྲོ། ད་རྒན་ལགས་མཉམ་འགྲོ་འདི་བསྟན་འཛིན་སྙིང་རྗེ། རྒན་ལགས་ལབ་འདི་རྒན་ལགས་ཡག་པོ་བུ་ཡག་པོ་ཞིག་འདུག་ཕོ་གསར་ཞིག་འདུག་ངས་ལན་པ་ཁོ་ས་བ་ས་སྐྱ་རེད་ཅེས་ཤིང་གོ་མར་ལན་པ། ཨ་ཁྱེད་མར་ལ་ས། སྙིང་རྗེ། ཏིས་དཀའ་ལས་སྤྲད་དེ། ད་ས་རིག་ན་འགྲོ་མ་ཏོ་མྱང་དེ། ཁྱེད་རེད་དོ། ཨ་ཡ་ཡ། སྙིང་རྗེ། རྒན་ལགས་མྱང་དེ། སྙིང་རྗེ། རྒན་ལགས་ལབ་དེ་སྙིང་རྗེ། རྒན་ལགས་ཡག་པོ་ཞིག་འདུག Thank God. རྒན་ལགས་ལབ་མཁན་མང་དྲགས་དེ་ལ་ཡ་གུ་རུབ་མང་པོ་འདུག་ངས་ཁོ་པ་རའི་ཝེ་ཊི་ཁ་ཅིག་ལེན་ཡིན་པ་ཁོ་རང་གཅིག་པུ། ཡག་པོ་ལབ་གི་ར། གུ་རུབ་ལེན་ན་ཡང་ཡག་པོ་ལབ་མ་ར། སི་ཊེབ་རེ་རེ་ལབ་དེ་ཤའོ་ས། འདི་ཡག་པོ་འདུག་ད་འགྲོ་སྟེ། དེ། ཁོ་ཚོ་རྒྱུག་པ་འདི་ཁྱེར་གཅིག་མི་འདུག་ཡོ། བི་གི་ནར་ལ་འདི་ཡོད་མ་ལ་རྒྱུག་པ་འདི་མ་ཁྱེར་ནས་ཡག་ག་ཡོད་རེད་ལ། བེ་ལེན་སི་བདེ་ཐང་བརླག་པོ་རེད་ལ་ར། བེ་ལེན་སི་བདེ་ཐང་ཤེས་ཀྱི་ར་ཨ་ནི་རྒྱུག་པ་འདི་ཁྱེར་ཡོད་རེད་ལ། ཨ་ནི་རྒྱུག་པ་འདི་བཏང་གི་བཏང་གི་བེ་ལེན་སི་བདེ་གི་བདེ་གི་བྱེད་རེད་ལ། སི་ཊར་ཊིང་ལ་ཁོང་ཚོ་འདི་བྱེད་རྐང་པ་འདི་ཚོ་བདེ་ཐང་ཚོ་བརླག་པོ་འདུག་ཡོ། སྙིང་རྗེ། ད་ཆུ་ཚོད་2་དང་ཕྱེད་ཀ་རྒན་ལགས་མཉམ་དུ་འདིར་ང་ལན་ལ་ཆུ་ཚོད་4་པ་ལ་ཕ་ག་ལེན་ག་ཤོག་ལ་ཟེར་ཡ། ད་ཚར་རེད་ད་ང་། ད་ཚར་སོང་། ད་དེང་སང་ཤི་སྐད་བཤད་པ་རྒན་ལགས་ཚོ་ལ་ད། ད་གང་ང་ཡིན་ཏིས་ལྷོད་ལྷོད་ཡིན་ཡ། གཞན་པ་ཨ་མ་ས་ཐང་གིན་སྤུ་ག་ཅིག་ཁོ་ལ་ལབ་པས་ད་ཚང་མ་འདི་བྱེད་དེ། ཡ། ད་དེང་སང་སློབ་གྲྭ་ལ་ཁྲིད་འགྲོ་ས། ད་ག་ང་གཉིས་དེ་སྟོང་པ་ཆགས། ད་ལྟ་ཡང་བསྡད་ས་འགྲོ་ཞུ་དུས་ད་ག་ག་ཐང་གི་དེ་ཧང་གོ་དང་ཧེལ་མེད་འདི་ལས་ས། བཏང་སྐོར་ཞིག་མི་འདུག་ཨ་ལོ་རྒན་ཚར་གཉིས་རེད་ཟེར་ཡ། ཕ་རང་ཚོ་སྤྲད། ཁྱིམ་ཤི། དུ་ཤི་ད། པུ་ཧ། པུ་ཧ། པུ་ཧ་བཏང་ཤོག་ད། བོད་དེ་འདྲ་ལས་བོད་ད་ད་རྒྱབ་ལོ། ཨ་མ། ཨིན་ཅི་ཁྲེ། ད་ག་ང་གཉིས་དེ་དེ་དེ་ཡོ། དེ་སང་རྒན་ལགས་སྙིང་རྗེ་ལབ་དེ་ཤི་པ་ད། ཁོ་དོ་ལེ་སེ་ཨེ་མི་ད། ཨ་ལེ་དེ་ཤི། གངས་ཤུད་བཏང་གངས་ཤུད་བཏང་ཡ་དགའ་བོ་ཡོད་ན་ད་ས་ཆ་དེར་སླེབས་དགོས་འདུག་ཡོ་ཡོ་སྙིང་རྗེ་འདུག་ཡོ་ཡོ་སྙིང་རྗེ་མོ། བཏང་ཤེས་ཀྱི་ཡོད་འདུག་ཡོ་ཡོ་སྐྱིད་པོ་ཟེར་ར་བ། ཉི་མ་ཉིན་གང་། སྙིང་རྗེ་མོ་འདུག་ས་ཆ་དཀོན་མཆོག་གསུམ་ལྟ་ད། ད་ག་ང་གཉིས་བི་ཌིའོ་འདྲ་རྒྱབ་ཕྱིན་བསྡད་བསྡད་ད། དེང་སང་ཕར་སྦྱང་འདོད་ད་ཅ་པ་རེད་ཁོ། དེ་ཁང་པ་སྙིང་རྗེ། དེ་ཁང་པ་གླ་ནི་བསྡད་ས་འགྲོ་ཡིན་སར་འདུག་ས་ར་གཞན་པ་དེ་རེད་རི་ཁར་སུ་དེ། ཐ་ལུང་པ་ཐག་རིང་པོ་ནས་སླེབས་རྒྱུ་འདྲ་ཡོད་ར། ཁོ་ཚོ་སྡེ་བ་ལ་རུམ་འགྲོ་གླ་འདི་ཡོད་སར་འདུག་ས་ར། ཁང་པ་སྙིང་རྗེ་ཁྲལ་འདུག་ག་ག་བི་ཌིའོ་ཤུཊ་བྱེད་དེ་ཤག་རེད་ད། དེང་སང་སླེབས་དེ་ཤི་ད། རྒན་ལགས་མཉམ་དུ་སླེབས་དེ་ཤི། ལག་པ་བརྐྱངས་ལ་དེ་ཤི། སྙིང་རྗེ་རྒན་ལགས་ལོ་ཆུང་ཆུང་ཞིག་འདུག་ཧུར་ཏོ། དེ་སྙིང་རྗེ། རྒན་ལགས་མཉམ་དུ་སླེབས་དེ་ཤི། ལག་པ་འཇུས་འདུག་ལམ་སང་ལག་པ་འཇུས། སྙིང་རྗེ་ཡག་གྲས་ལ་ Good job, good job, Tenzin, good job. མ་རྒྱག་ཁོ་ཡང་འདི་བྱེད་རེད། ཡང་ཨ་ཕ་མ་འདུག་ས་མེད་བྱོས་ཡང་། ད་དེ་ནི་ཡང་ཡང་ཡར་འགྲོ་འདུག་ར། ཡར་འགྲོ་མ་རེད། འགྲོས་དེ་ཤིང་འདུག་ད་གིན་འགྲོས་དེ་ཤིང་གོ་མ་ལྟ་ཁོ། ད་འགྲོ་སྟེ། རྒན་ལགས་ད་དབུ་སྐོར་ས་ཡོད་འགྲོ་སྙིང་རྗེ། ཁོ་ཡི་ཨེགས་པི་རི་ཡན་སི་ཡོད་རྒྱུ་གཅིག་ད་ཡིན་ཀྱང་། ཡག་པོ་བཏང་སྟེ། ཁོ་ཡག་པོ་ཤེས་ཤིང་སྙིང་རྗེ། ད་ལྟ་སྦྱངས་ནས་ཁོ་ཆུ་གཅིག་སུ་མ་འགྲོ་མ་ལྟ་གོ། ཡ། རྐང་པ་བེ་ལེན་སི་དེ་ཤེས་ཀྱི་འདུག་ནའི་སི། ང་གཉིས་ལྟ་དེ་ད་དེ་སྙིང་རྗེ། བུ་གི་བུ་གི་ད་ད། ག་ད། ཧང་མོ་ལངས་སུ་བུ་གི། དེ། པ་ལུམ་ལོ། པུ་པུ་ལོ་ཨེ་ཟེར། ད་དེ་དེ་སང་སྙིང་རྗེ་དེ། ད་གིན་ཡ་ཁོ་ལག་པ་སྤྲད་འཐེན་གྱི་འདུག་ད་དེ་ཁོ་རོ་ཁོ་འགྲོ་ཅིག་ད་རྐང་པ་བེ་ལེན་སི་ཡག་པོ་དེ་ཤེས་ཀྱི་འདུག་སྙིང་རྗེ། སྙིང་རྗེ་རྒན་ལགས་ཚེ་རིང་ཁྱོད། དེ་སང་ང་ཚོ། དེ་ཨོ་ཀེ་གེ་པ་ནས། འགྲོ་ནི། ཁྱོད་དེ་ང་པོ་གི་དེ་གིན་དོ། པུ་པ་འགྲོ་དེ་གུ་སུ་ཙུ་ད་ད། ཁྱོད་སིང་གལ་ཡིན་བསམ་གི་དེ། ད་སིང་གལ། ཁྱོད་སིང་གལ་ཡིན་བསམ་གི་དེ་དང་པོ་དེ་ལ་ད། ད་འགྲོ་ད་ག་ད་ད་ཁོ་ད་གི་གི་ལ་ཏོ། དེ་རྒྱ་ཅི་ད། ཁྱོད་སེམས་ཁྲལ་མི་འདུག་གི། ང་ན་ཀེབ་ཅར་བྱས་ཡོད། སྙིང་རྗེ་དགེ་རྒན་ད་སྐྱེ་བོར། དེ་རྒན་ལགས་མཉམ་དུ་སྙིང་རྗེ་འགྲོ་དེ། ད་དེང་སང་ད་ལྟའི་སློབ་གྲྭ་སྡོད་སྡོད་ད་ཁོ་སློབ་གྲྭ་ཆུ་ཚོད་ཁྱོད་ག་ཡ་མ་རེད། ཆུ་ཚོད་དེ་པར་གང་རེད་ནི། ག་རེ་ཞྭ་མོ་ཡར་གྱོན་ད། ག་ག་ངས་འདི་གང་དེ་ལ་མ་ཉ་ཆོམ་ལ་ཡིན་པ་ངས་དེ་སྐོ་ཨ་ད་མ་འགྲོ་གོ་ཨ་གོ་ཨ། དེང་སང་ད་ལྟ་སློབ་གྲྭ་འགྲོ་ས་ཡ་ཁོ་ད་འདོད་ཚུལ་གཅིག་སུ་འདུག་དོ། ང་གཉིས་ལྟ་བསྡད་ཡིན་པ་དེ་མ་ཆེན་པོ་འགྲོ་བྱུང་ག་གང་ནས་སྤུ་ནང་ལོགས་འཛུལ་ཤི། དེ་ཞྭ་མོ་ག་ཅི་འོང་ཡ། ཨོ་ཁེ་ད་ག་ག་དེ་ཆོ་མེད་ད་དེ་དེ་ག་ལ། དེ་ཚང་མ་གང་རེད་འདུག་རྐང་པ་གང་ཚ་འཛུལ་ད་འོ་ཡ། རྐང་པ་འཛུལ་ད། དེ། ང་ག་རེ་ཌི། སྤུ་དེ་འདྲ། འཇའ་མི་འདུག Oh my God. ཆམ་ཆམ་ངོ་པ་པ། པོ་པོ། ཝའི་ཁ་ཅིག་ས། སྤུ་ སྒུག་སྒུག་ར་གྲོགས་ཐོག་དེ་ལ་ཟེར་འཇོག་འདུག་རི་གང་ལས་གྲོགས་ཐོག་ཁ་ཅོག་ཏུ་ཟ་མི་འདུག་ཨེ་ལ་ཟེར་ད་གི་ཇ་འཐུང་ག་འགྲོ་ར་ཡ། ཇ་མཉམ་དུ་འདི་བྲིས་ད། ད་གཅིག་ཟ་ཚར་ད་ད་ངས་གཅིག་སྤྲད་འདི་ར། ད་འདི་ཁི་ཤི་ལ་ཟ་འོ་ཟ་ད་ད་པུ་རོ། ཁྱེད་ཚང་ལ་ཚ་ནི་པི་ཙི་སྤྲད་པ་ངེད་ཅག་གྲོགས་ཐོག་ཡོད། གྲོ་ཞིབ་གྲོ་ཞིབ་དེ་ཀུན་ཅུ་སོ། ར་ཁོ་ཚོ་པི་ཙི་སྤྲད་པ་ར་ཚ་ནི། ག་འདྲ་བྱུང་ས། ཚོར་བ་ག་འདྲ་འདུག་ད། ཨོ་ཚོར་བ། ད་རེས་མི་ཚེ་ཐེངས་མ་དང་པོ་གངས་ལྟ་ཡིན་ད་ངས། སྐྱིད་པོ་དང་དངོས་གནས་སྐྱིད་པོ་འདུག་སྐྱིད་པོ་འདུག་གངས་མ་གནས་ཆོ་མེད་མ་རེད། ཞུ་བཏང་ཤེས་ཀྱི་འདུག་དོ། ཀོ་ཅི། ས་ཆ་པི་ལེན་ལ་ཡི་རེད། ཆོ་མེད་མ་ལ་རྒྱ་གང་མ་ན་རེད། ང་ཚོ་ར་ཡ་དེ་ཁ་ས་ཧེལ་མེཊ་དང་དེ་སི་ཀེ་ཊིང་དེ་དབྱར་ཁ་འགྲོ་ར་ཡ་མི་དེ་ད་ར་ཁོ་བཏང་ཤེས་ཀྱི་ཡོད་ཤག་ཅི་ཤག་ཨེ་ལ་ད་ར། དེ་ས་ཤེས་ཀྱི་ཡོད་མ་རེད། བི་གི་ནར་རེད་ལ་ར། ཨེ་ལ་པ་ཝ་ཡོད་ར་ལ་སི་ར་པ་ཝ་ཁ་པ་ཝ་ཤེས་ཀྱི་ཡོད་མ་རེད་པ་རྒན་པོ་རེད་ཆ། ཡིད་ཆེས་འཛི་ད། མི་ཡི་ཕ་མ་འཛི་ད་ཤེས་ཀྱི་ཡོད་ཤག་ཅི་དོ་ཡ། ཁོང་ཚོ་སྡེ་བ་ལ་ཆུང་ཆུང་ནས་ཁོ་ར་ལག་པོ་དོ་ཡ་ང་ཚོ་ཁོ་ར་རེད། ཊི་བེཊ་ནས་ཡིན་ལ། ཨ་ཡ། བརྡབ་དུས་ངོ་ཚ་སེ། ད་ངོ་ཚ་བ་ད་ཀུན་ཚོ་ངོ་ཚ་གོ། ཚར་ག་ཚོད་ད། ཚར་ངེས་ད། ཞུ་བཏང་ཡིན་དོ་དོ། སེན་ཊི་མི་ཊར་ག་ཚོད་ཅིག་འགྲོ་འགྲོ། ད་པེ་དེ་གང་མ་ཆོམ་ར་འོ་དེ་རེད་ཨ་མ། ཨ་འདི་ཚོ་མ་ཤེས་འོ་ན། ད་ད། ད་གང་བཏང་ལེ། དོག་ལོ་གང་དོག་ལོ་གང་ཚ་ཁྱོན་ལེར་ད་ད་ད། ད་ད་སི་ཀེ་ཊིང་ཅིག་བཏང་ཤེས་མི་འདུག་སྤུ་གུ་ད་ཁ་མི་འདུག་སྙིང་རྗེ། ཡིན་ན་སྐྱིད་པོ་བྱུང་ས། འགྲིག་གོ་ར་ད། བིའུ་འདི་རྒྱབ་ལོགས་བིའུ་འདི་སྨྱོན་པ་རེད་ཤག་དེ་སང་དེ་སང་ལ་འདི་ཤག་ཨ་མ་ག་ག་བི་ཌིའོ་ཤུཊ་ཁྱེད་ཚོ་ར་མིའུ་ཛིག་བི་ཌིའོ་ཤུཊ་བྱས་ན་ད་ཁྱོད་རང་ཚོ་དེ་ལ་གོ་འདུག་དཀོན་མཆོག་གསུམ་ལ་ད་ངའི་སིང་གར་སུད་སི་ན་ཡིན་ན་རེད་ག་བ་ཡིན་ན་རེད་འགྲམ་འདི་མ་ཡིན་ན་རེད། ཨ་མ་དེ་དེ་བ་ལ་དཀོན་མཆོག་གསུམ་ལ་ཀྱེ། བཏང་ད། བཏང་ད། ཁྱེད་ཚོ་མིའུ་ཛིག་བི་ཌིའོ་ལ་ཨེག་ཊར་དགོས་ན། ཨ་ནི། ནང་ནང་རྒྱ་ཐིག་ང་སིང་གར། སྐྲག་ཅིག་གི་ཚོ། འདི་ཟེར། འདི་ཟེར་ཡ། ད་འདི། ད་དངོས་གནས་འདི་ཟེར། དང་པོ་ད་ཤི་ཧྥ་རན་ད་ཤི་བཏང་ཡ་ལ་ར་དོག་ལོ་ང་ཚོ་གྱོན་ལེ་ཡ་དེ། རྐུབ་ས་ལ་ཚར་གཉིས་བརྡབས་ཚར་སོང་། ཡ་ག་ཡིས་ད་ང་ཚོ་ཡ་ཆུ་ཚོད་ག་ཚོད་ད་གསུམ་དང་སྐར་མ་10་འགྲོ་ཆ་ཤི་སྐར་མ་15་འགྲོ་ཆ་ཡ་སོང་། སྐར་མ་45་འདུག་ར། ད་ཏིས་གྲང་མོ་འདུག་ག་ཅིག་ཉི་མ་ལྷག་སོང་། ཉི་མ་རི་རྩེ་ལ་མ་འདུག་མི་འདུག་རི་རྩེ་ལ་མ་འདུག་ད་རླུང་ཡོད་ཡོད་གྲང་མོ་འདུག་ཡོད་ཡོད་གྲང་མོ་འདུག་ད་ང་ཡ་གི་གི་བ་འགྲོ་ཡ་ཡིན། ཨ་ནི་ཏེ་སང་གོ་དོ་ཅིག་ད་ག་འགྲོ་ཡ་ཡིན་ད། ད་གྲང་གི་འདུག་ད་ད་གི་གྲང་མོ་ཅི་མི་འདུག་ཉི་མ་ཨེ་འདྲ་ཚ་བོ་ཤར་ཤོད་ཡ། ཡ་ཡོད་སྐྱུག་འདུག་ང་ད་དེ། དེ་སོས་ཤ་དེ་རང་གལ་ཏེ་ཨེ་འདྲ་སྐྱུག་འདུག་ཞྭ་མོ་ཨེ་པི་ད་གི་ད་འཁྱག་གོ་ར་མ་སི། ད་དེ་གྲང་མོ་ད་རླུང་ཡོད་ཡོད་གྲང་མོ་ལི་འདུག་ད་ཁོ་རྒྱུ་ལ་ས། དེང་སང་ག་འདྲ་བཏང་གི་འདུག་ཞྭ་མོ་ད་དོ་ངེས་པ། དེང་སང་ག་འདྲ་བཏང་གི་འདུག་ཁོ་ཅི་ས་ཡོད་ག་ལྟ་བུ་བཏང་ག་ག་བ་ཡར་འགྲོ་འདུག་ལ་ར་ཤི་ཡ་ལ་ཅི་ཡ་ས་ཆ་ལུང་པ་ར་ཤི་ཡ་ཡོད་འོ་འདི་འོ་དེ་ལ་ཡར་འགྲོ་འདུག་ཡ་ཁོ་ཡ་མི་ཚེ་ཐེངས་མ་དང་པོ་རེད་ད། First time དེ་གངས་ཤུད་བཏང་གི་ར། བཏང་ཉོས་མ་འདི་འདི་ཆུ་ཚོད་2་དང་ཕྱེད་ཀ་རེད་ད། དཔེ་ཡག་པོ་བཏང་འདུག་ཡ་ཡག་པོ་བཏང་འདུག་ཆུ་ཚོད་2་དང་ཕྱེད་ཀ་ནང་ལོགས་ལ་ཁོ་ཡ་ཡག་པོ་སྦྱངས་འདུག་སོ་ལོ་བཏང་སོང་ཨེ་ནི་མ་ད་སོ་ལོ་བཏང་འདུག་ཁོ་ཟླ་བ་གཅིག་སྦྱང་བཏང་ད་ཁོ་ཁྲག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 ་བྱས་ཤག་འོ་ད། ད་དྲན་པ་གངས་ཤུད་བཏང་ག་དྲན་ཡིན་མང་སི་དྲན་ཡིན། རྒྱབ་ལོགས་བིའུ་ད་སྙིང་རྗེ་ལ་རྒྱབ་ལོགས་ཡེ་ལོ་ཀ་ལར། ཁ་སང་ད་གིན་ཉི་མ་ཤར་དུ་ཉི་མ་བརླག་སོང་། ཡ་ཡ་གྲང་མོ་དེ་ཉི་མ་ནུབ་ར་ཨ་མ་ཡ་ཡ་གྲང་མོ་འདུག་ཐ་མ་དང་པོ་པ་ཡོད། ཡ་ཡ་སེ་ཊི་སི་ཕའི། ཁོ་ཨ་འདས་ཕ་ཡོད་ས་རེད། ཁོ་བ་ནི་ཡ་ལི་ད་ཕ། སྒུག་བསྡད་ཤག་ལྕགས་དེ་སྒུག་བསྡད་ཤག་ད་ཁོ་མར་བཏང་འགྲོ་ཟེར། ད་ཐག་པ་ག་ལ་ཡར་ལེ་ཐག་པ་འཇོན་ལེ་འཇོ་འོ་དེ་ཡར་ལེ། ཡ་ག་ས། ད་ང་གཉིས་སྒུག་བསྡད་ཡོད། ང་གཉིས་ཇ་བཏུང་ཚར་ཡིན། ཀེ་རེཊ་ནི་ཟ་ཚར་ཡིན། སོ་ཡ། ད་ངས་ད་མིག་ཤེལ་གྱོན་ནས་མིག་ཤེལ་མེད་ན་ད་དེ་བར་ཐུག་མི་འདུག་ཡ། མཉམ་དུ་ཡར་སླེབས་ཏེ། Yes, yes, he did it, Lejo. དཔེ་ཆེན་པོ་འགྲོ་ཅིག་དང་། དེ་སྐོར་ཆེན་པོ་ཅིག་དེ་སླེབས་དེ་ཤི་དེ་དེ་ས་སླེབས་དེ་ཤི་རྒན་ལགས་མཉམ་པོ་དེ། ཁོ་རང་གཅིག་པུ་བཏང་སྟ། Bravo! Good job, mommy! Woohoo! Yoo-hoo! Yay! Good job! Bravo! ཁོ་རྒན་ལགས་ཡ་ཡི་ཡག་པོ་འདུག་ལབ་སོང་ཡ། ཆུ་ཚོད་2་དང་ཕྱེད་ཀ་ལ་ཡ་ཡི་ཡག་པོ་སྦྱངས་སོང་ལབ་སོང་། ཨ་ནི། སྤུ་གུ་གཞན་པ་འདྲ་བོ་ཡིན་ན་ད་ར། ཕ་ཡི་ཏར་གུ་འདི་འགྲོ་ཡ་ལ། ཉི་མ་གཉིས་གསུམ་འགོར་འགོར་ལབ་སོང་། སྦྱང་ཡ་ལ། ཁོ་ཡ་ཡི་ཡག་པོ་འདུག་ལབ་སོང་། Bravo བསྟན་འཛིན། སྐྱིད་པོ་བྱུང་སོང་རྒན་ལགས་མཉམ་དུ། རྒན་ལགས་ཡག་པོ་འདུག་ཡ། འདི་རྒན་ལགས་ཀྱི་ཡག་ཤོས་དེ་རེད། པའོ་ཙི་ག་རེ་བྱས་པའོ་ཙི་ལ། པའོ་ཙི་ག་ལ། ཇུས་རོ་ཏི་སེ། ནའི། ཅི་གང་སྤྲད་མ་ཟེར། ང་མོ་གོ་ལ་ཡི་པ། ང་ལེ། ཨོ་ཁེ་ཨོ་ཁེ། དེ། སྙིང་རྗེ། ད་གི་ད་འགྲོ་བར་ཞིག་གོ་མར། Bravo. Wow. ད་ཚར་སོང་། ད་ང་ཚོ་འགྲོ་དེ་ཡོད། མར་ཕྱི་ལོགས་ཐོན་ཡིན། ཡ། ད་ང་ཚོ་མར་ལོག་འགྲོ་གི་འདུག་ད་མི་ཚང་མ་ལོག་འགྲོ་འདུག་མི་ཚང་མ་ལོག་འགྲོ་འདུག་འཚང་ཁ་ཡོད་འདུག་ཡིན་ན་ཡ་ཡི་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་། ཡ། བུ་དགའ་ས་ང་དགའ་ས་ཡ། དངོས་གནས། གོང་སེ་དངོས་གནས་ཁོ་ཡི་དང་། Hi darling. སྐད་ཆུང་ས། རྒན་ལགས་མིང་ག་རེ། རྒན་ལགས་མིང་། ཏི་མོ། ཏི་མོ་དོ། ཏི་མོ་རེད་ཤག་ཏི་མོ། ཡ། རྒན་ལགས་ཡག་པོ་འདུག་རྒན་ལགས་ཡག་ཤོས་དེ་རེད་ཤག་ད། ཨོ་སྙིང་རྗེ། ཨ་ནི། ང་ཤིང་མ་ཕྱིན་ནས་ང་ད། ཨོ་ཤིང་མེད་ནས། ཤིང་། ཡ། ཡག་པོ་བཏང་སོང་། རྒན་ལགས་དེ་ཡིན་ལ་ཁོ་ཡོད་ཡག་པོ་ཤིང་བཟུང་ལ་ར་ཡ། སྤུ་གུ་ཁ་ཤས་ཉི་མ་གཉིས་དང་ཕྱེད་ཀ་འདྲ་འགོར་འགོར་རེད་ལ། ཏར་གུ་འདི་ག་ཏར་གུ་འདི་ག་ལ། དེ་ལེ་བ་དེ་ལེ་ལ། དེ་ལེ་བལ་དེ་ལེ་ལ་ཉི་མ་གཉིས་ཕྱེད་ཀ་འདྲ་འགོར་འགོར་རེད་ལ་ཟེར། ཉི་མ་གཉིས་ཕྱེད་ཀ་མིན་ད་ཆུ་ཚོད་2་2་དེ་ཚར་གཉིས། གཉིས་དང་ལྷག་སོང་འདྲེན་གྱི་ར། ཡ། ཉི་མ་གཉིས་ཕྱེད་ཀ་ད་གང་ཤེས། ཚར་གཉིས་ཚར་གསུམ་ཟེར་བ་ལ་ནི་ཤིང་འགོར་རེད་ལ་ཟེར། ཁོ་ཡག་པོ་དཔེ་ཤེས་ཀྱི་འདུག་ལ་ཟེར། ཤིང་ཆོ་ཆོ་དེ་རེད་ཤག་ལ་ཟེར་ལ་ཟེར། Bravo mommy. ཨ་ནི། དཔེ་ཡག་པོ་བཏང་སོང་། ད་ད་ཡ་སྐྱིད་ད་ཅི་ཤི་ད་ངས་རྗེས་ལ་ཤི་ག་ཅི་དེ་ཉོ་གོ་ལོ་མ་མ། ཡ། བཏང་གི་ར། ཨ་མ། ཁྱེད་རང་ཨིན་ཊ་རེ་སི་ལེན་མ་བྱས་དེ་ངའི་རེད་ད་བྱས་ལ། ཡ། ཁོ་རང་སྐྱིད་པོ་ཡོད་བཏང་སོང་། དེ་རིང་ད་དངོས་གནས་ཁོ་རང་འདི་ད་བེད་སྤྱོད་པར་བྱུང་མ་སོང་། དང་པོ་དང་པོ་ད་ག་ལེ་ག་ལེ་འགྲོ་དེ་ཤི་ཡ། རྗེས་ལ་ད་བས་ཁོ་རོ་ཁོ་རོ་འགྲོ་དེ་ཤི་རྒན་ལགས་གོ་མི་འདུག་རྗེས་ལ། ཡ་མུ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 ་གུ་རུ་པོ་ཆེ་གེ། ཤེས་ན་ཡིན་དུས་ཀྱང་། ཁ་པར་མ་ཤེས་ན། མ་ལ་ད། སིང་ག་ལེ་མོ་ནང་བཞིན་ཁོ་ཡག་པོ་སྦྱངས་སོང་ད་དངོས་གནས། ཡ། དཔེ་ཡག་པོ་སྦྱངས་སོང་། ཁོ་ཡག་ཅིག་ཡང་དོ་སྣང་བྱས་མ་བྱས་རང་། མ་སྦྱངས་བྱས་ན་ཡང་ཆོ་མི་འདུག་མི་དྲན་མ་རེད། ཁོ་དངོས་གནས་ཁོ་རང་ཐེངས་མ་དང་པོ་ཞིག་དཔེ་ཡག་པོ་སྦྱངས་སོང་། ཡ། དགེ་རྒན་དེ་ལ་དཔེ་ཡག་པོ་སྦྱངས་སོང་། ང་ཐེངས་པ་100་འདུག་ཡ། ཨ་མ་གུ་རུ་པོ་ཆེ། ཡ་ད་སྐྱིད་པོ་བྱུང་སོང་། དངོས་གནས་སྐྱིད་པོ་བྱུང་སོང་། ད་དེ་རིང་གི་བི་ལོག་འདི་ད་ག་རང་ལ་ཨེན་ཌ་བྱེད་ཀྱི་ར། ཡ། ང་ནང་ལ་ནས་དྲན་པ་ཅིག་འགྲོ་ར་ཡ་འདི་འདུག་བི་ལོག་ད་ག་རང་ཨེན་ཌ་བྱེད་ཀྱི་ཡིན། འདི་བླ་ཏན་ར། བླ་ཏན་བེ་ལག་བླ་ཏན་བེ་ལག་གི་ཨེག་སི་པི་ལོར་ཆུང་ཆུང་ཅིག་ཕྱིན་ར། ཨ་ནི་ཡ་སང་ཉིན་ག་ཅིག་ཡང་སང་ཉིན་བི་ལོག་སྟོན་འོ་ར། ཨ་ནི་stay tuned, keep watching. Comments སྤྲད་རོགས་གྱིས། ས་ཆ་ག་འདྲ་འདུག་ཀོ་མེན་ཊི་སྤྲད་རོགས་གྱིས། ཡ། དེ་ལ་ག་ལ་ཡོད། ཨ་མ། ཁོ་ཚང་མ་འགྲོ་གི་འདུག་ད་བཏང་ནས། ཨ་མ། བ་བཏང་ད་སྤུ་ཆུ་བཏང་འདུག་བ། གོ། རེད་ཤག་ཨོ་ཡ་རེད་ད། དེ་ས་རྗེས་མ་ཡང་འདྲ་བྱས་ཡོད་རེད། Oh my gosh. ཨིན་ཇི་སྙོམས་པོ་རུ་བཏང་འདུག་དེ། སྙོམས་པོ་དང་། ཁོ་ཚོ་ལ་འདི་གི་ལིང་འདི་དགོས་མི་འདུག་ཡ་ར་དེ་སང་། ཨ་ནི། ཁ་ལོ་ར་ཨ་ཕ་ལ་ཐུགས་རྗེ་གནང་ལབ་མ་རེད། གནང་ཨ་ཕ། སྐྱིད་པོ་བྱུང་སོང་ལབ་མ་རེད། སྐྱིད་པོ་བྱུང་སོང་ལབ་མ་རེད། བྱུང་སོང་། ཨོ་ཡ་ཨ་ནི་བའི་ལ་ད་མ་ཚང་མ་ཚེ་རིང་ལ། ཚེ་རིང་། ཤི་ཏེ་འཁྱག་པ། འཁྱག་པ་མ་ཞོན་ད་ཧན་ཆ་དེ་ཤི། Wonanga, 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 Gaga family.